Show me your dimple. Show me your dimple. པགས་པ་ཆད་འདུག་ཀུན་དགའ་ཆད་འདུག་ཅི་ལྟ། ཧེ་མ། དེ་བསྟན་འཛིན་པད་མ་ང་གཉིས་ད་ཇ་ཅིག་འཐུང་བསྡད་ད་ལྷོད་ལྷོད། རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། ཁྱོད་ཚང་མ་བདེ་མོ་འཛོམས་པོ་ཡིན་གྱི་འབྲེལ་བ་ཡོད། ཨ་ནི་ད་རིང་གནས་ཚུལ་གལ་ཆེན་པོ་ཅིག་ཞུ་ཡ་ཡོད། ང་རང་ཚོ་དང་འབྲེལ་བ་ཡོད་རྒྱུ་དེ་དང་མཉམ་དུ་ཨ་ནི་ང་རང་ཚོ་དེ་རིང་ཉམས་མྱོང་ལ་བལྟ་བྱས་ཁྱེད་རང་ཚོ་ལ་ཡ་ཕན་ཐོགས་ས་རེད་བསམ་ས་གནས་ཚུལ་ཁ་ཤས་ཅིག་ཡོད། དེ་ཚོ་མ་ཁྱེད་རང་ཚོ་ལ་ཡ་ཞུ་ཡ་ཡིན། ཨ་ནི་མུ་མཐུད་བྱས་གཟིགས་གནང་རོགས་གནང་། ཁྱེད་རང་ཚོ་བདེ་པོ་འཛོམས་པོ་ཡིན་པས། ད་ལྟ་ད་ས་ག་ཟླ་བ་རེད་དོ། ད་ལྟ་དེ། བདེ་བ་ཅན་དུ་ཕྱིན་པར་ཤོག་དེ་རུ་སངས་རྒྱས་འོད་དཔག་མེད། མཆོད་རྟེན་གྱི་སྐོར་རམ་དགེ་འདུན་གྱི་སྐོར་རམ་ཆོས་ཀྱི་དགེ་འདུན་གྱི་སྐོར་སྤྲོ་བ་དང་སྤྲོ་དང་སོ་བ་དང་སྤྲོ་བ་རྗེས་སུ་ཡི་རང་བ་ཧམ་མཚམས་མ་བརྗོད་པ་ང་ཡི་ལས་ཀྱི་ཕྱི་མ་འཇོམས་པ་མཁྱེན་པས་གཟིགས་པ་དེ་དག་གིས་མཁྱེན་ང་དང་ལ་ཆགས་སོ། གཞན་འཇམ་པ་མེད་པའི་དང་ལེན་ཅན་བྱ་ཚུལ་ཅན་སྟོང་པ་ཅན་ལ་ཞུགས་པ་སངས་རྒྱས་ཐུབ་པའི་སངས་རྒྱས་དག་ལ་བ་ཞི་བ་དང་ཞི་བ་ཐུབ་མིན། ཞི་བའི་གསུང་བ་གང་ལ་བ་དེ་ཇི་ལྟར་མ་བརྗོད་པའི་སངས་རྒྱས་དང་ལྡན་ན་ནི་རུ་རུ་བ་འཇོ་བ། ད་ལྟ་ན་དེ། གང་ལ་དེ་གཙང་མ་བཟོ་ཡ་དེ་ཚོ་བཟོ་ཚར་ཟེར་དེ་སྐོར། དེ་ཁ་པར་དེ་ཡག་པོ་ཞིག་བསྡད་མི་འདུག་བཟོ་ཚར་དེ་ད་ཡང་འོ་ལ། ཁ་སང་གང་ཚ་གཙང་མ་བཟོ་ཡ་དེ་ཡོད་དེ། དེ་ཚང་ང་ཚོ་དེ་འཕྲོ་བརླག་འགྲོ་སོང་ཁ་རེ། བ་ཏྲ་སི་འཕྲོ་བརླག་འགྲོ་སོང་། དེ་ཕྱིན་ད་ཚང་མ་ལག་པ་གིས་འཁྲུ་དགོས་འདུག་ཡིན་ནའི་ད་ཨོ་ཚེ་ཨོ་ཚེ་ལ་ཤུགས་གྱོན་བྱས་འཁྲུ་གི་ཡོད། གློག་དེ་མ་ཟད། གློག་དེ་ཁ་ཅིག་ལ་པ་ཡིན་ན་མ་ཟད། ད་ཚང་གློག་དེ་ད་འདོད་པ་ཞིག་ཨོ་ཁེ། ཆུ་དགོས། ཨོ་ཁེ། ང་ཆུ་བླུག་ག་ཡ་ཆུ་ཉུང་ཉུང་བླུག་ག་ར། ཨུབ་སི། ད་ཕལ་ཆེར་གཙང་མ་བཟོས་ཚར་ཡིན་ད། ཞུ་ད་བཟོས་མེད་ར་ཡིན། དེ་ཚོ་ཡར་མར་རུག་ཅིག་ཡིན་ར། ཨ་ནི་ད་ཕ་གི་དེ་ད་དེ་བཀྲུ་ཡ་ན་བླུག་ཡ་ཡིན་པ། དེ་བདེ་ཆེན་སྨོན་ལམ་བཏང་ནས་བཞག་ཡོད། ཞལ་འདོན་སྐྱོར་གིན་སྐྱོར་གིན་དེ་ཚོ་ཨ་མཆོག་ནང་ཁོ་དེ་ན་འདོན་གིན་འདོན་གིན་བྱས། ཤིང་ཅོག་དེ་འདོན་གིན་འདོན་གིན་བྱས་ཡག་པོ་འདུག་ཨ། ད་ང་ཀོ་ཧྥི་ཅིག་འཐུང་སྙིང་བྲོ་སོང་། ཞོགས་ཀས་ཡར་ལངས་ནས་ཀོ་ཧྥི་ཁོ་ར་རག་མ་སོང་། ཨ་ནི། ད་ཐ་ཚང་གཙང་མ་བཟོས་ཚར་ཡིན་ལབ་ན་འགྲིག་གི་ཡོད་ད། འདི་ང་ཏིས་ཀོ་ཟ་ཡིན་པ། ཀི་ཝི་ཅིག་མར་བཏོན་ཡིན་པ་དེ་དེ་ཟ་ཡིན། ཨ་ནི། དེ་ཚོ་བཀྲུ་ཡག་དེ་ཚང་མ་བཀྲུས་ཚར་ཡིན། ཨ་ནི་ཏིས་ཀོ་ཅིག་ཕ་གི་འདི་ཀོ་ཧྥི་བཟོ་དགོས་བསམ་སོང་། ངས་འོ་མ་ཅིག་བཞག་འདུག་དེ། དེ་ནང་འོ་མ་ཅིག་ཀོ་ཧྥི་བཟོ་དགོས་བསམ་སོང་ར། ཀོ་ཧྥི་མ་འཐུང་གོང་ལ་ཕྱི་ལོགས་དེ་ཅིག་ཕྱི་བ། ཐས། ཡག་པོ་ཐས། དེ་ཉི་མ། Good morning. Enjoy the coffee. Let's enjoy the coffee. ད་ད་ལྟ་ས་ག་ཟླ་བ་ར་ང་ཚོ། མཁྲིས་མ་འདི་ར་ནམ་རྒྱུན་ཁྱེད་རང་ཚོ་ར་ནང་ལ་མཁྲིས་མ་ཡོད་ན་སྐེ་ལ་གོན་དེ་དང་ཡ་ཡོད་ཕན་གྱི་འདུག་ཁྱེད་རང་ས་ལ་མ་སྐུ་ཚུགས་ཀྱི་བསྡད་ཀྱི་ར། ལམ་སང་མཁྲིས་མ་དེ་དྲན་པ་གསོ་གི་འདུག་གཞན་པ་ཡང་མཁྲིས་མ་ས་ཆ་གཅིག་ལ་བཞག་བཞག་ད་ར་ཨ་ནི་དེ་འགྲོ་ཡ་དེ་དྲན་པ་བརྗེད་ཀྱི་འདུག་སྐེ་སྒང་ལ་བཏགས་ནས་བཞག་ན་ར་དཔེ་ཕན་གྱི་འདུག་དངོས་གནས་ནང་དེ་དེ་ང་ཉམས་མྱོང་བྱུང་སོང་། དེ་ཚོ་ག་ཅིག་འཐུང་གོ་ང་ཀོ་ཧྥི་དེ་འཐུང་མ་ནི་འདོན། ནང་ལ་བི་གེ་དེ་བཏང་ནས་བཞག་ཡི་གོ་གི་དེ། ཨོ་ད་ཕན་བདེ་སླེབས་སོང་། ཞོགས་པ་བདེ་ལེགས་ཕན་བདེ། ཡ་གང་ཞུ་དང་མེ། ཧང་གོ་པི། ཕན་བདེ་ཡིག་ཚད་ཚར་ནས་སླེབས་སོང་། ཁོང་ཚོ་ག་འདྲས་བྱུང་འདུག་ལྟ་བ་ཕན་བདེ་ཡིག་ཚད་ར་ཕན་བདེ། ཨོ་ཀེ་ཕན་བདེ། དེ་ཡ་གང་ཞུ་ད་མཐོང་མི་འདུག་ད་ལ་འོ་ལ་ནག་ཁུང་རེ་ཞིག་ཕན་བདེ་སླེབས་སོང་། ངའི་ཕོ་གསར་རྫིག་པོ་དེ། ཕན་བདེ། ཡིག་ཚད་ག་རེ་དེ་རེད། ཕི་ཟི་ཀལ། ཨ་ནི་ག་འདྲ་བྱུང་། ཡག་པོ་བྱུང་། བརྒྱ་ཆ་100་ནས་ག་ཚད་ཡོད་ཡིན། 70། 80། 70 80། ཧོ་ད་ཁོ་ད་ལྟ་ཀོན་ཕི་ཌེན་ཊི་ཡོད་ད་ཅེར་བསྟན་ཡིན་ད། ཁོ་བེད་ཁོ་ར་སྐྱིད་ཐག་ཆོད་སླེབས་ཤག་ཆུ་ཚོད་2་ལ་ཚར་ཟེར། ཆུ་ཚོད་ག་ཚོད་འགྲོ་དགོས་ནི་ཅི། ང་ཚོ་ཆུ་ཚོད་2་དེ་རེད། ཨ་ལེ། དྲི་བ་མ་ཤེས་ཡ་ག་ཚོད་འདུག་ཁྱེད་རང་ལྟ་ན། གང་ག་ཚོད་འདུག་ཁོ་ཅི། ཁོ་གདེང་ཚོད་དཔེ་འདུག་ད་དཔེ་ཡག་པོ་རེད་དཔེ་ཡག་པོ། སང་ཉིན་ག་རེ་ཨ་མེ། སང་ཉིན་ང་ཚོ་སང་ཉིན་གཟའ་ཐེབས་ད་རེད་ག་རེ་ལ་ཡིན་སང་ཉིན་ག་རེ། སང་ཉིན་ཨོ་སང་ཉིན་གཟའ་སྤེན་པ་རེད་ལ་ད་མེ། ཨ་ལེ་གཟའ་ཟླ་བ་ག་རེ་ནི། ཝེ་སི་ཀུན་ཏེ། ཨི་ནི་ཤེས་མེད་རེད། ཝེ་སི་ཀུན་ཏེ་ལ་ན་ཨན་ཛིན་ལ་ར་ཨན་ཛིན། ཨན་ཛིན། ཨོ་ཁེ། དཔེ་ཡག་པོ། ད་ཕན་བདེ་ནང་སླེབས་ཚར། ད་ཕན་བདེ་འདོན་པ་འཇོག་ར་ཕན་བདེ། ཀུན་དགའ། ཤ་ཤ་ཤ་ཤ། ཀུན་དགའ། ག་རེ་ཡོད། ག་ར། ག་ར། Das lieber? Das lieber? Nog een keer blazen? Nee? Blaas een keer? Ga jij blazen? Plukken. ད་དེ་ཀུན་དགའ་ལེན་ནས་སླེབས་ཚར་ཡིན། དེ་ཁོ་ཚོ་མེ་ཏོག་སྙིང་རྗེ་མོ་དེ་འདྲ་བྱས་ཤག་ཀུན་དགའ་ཚུར་ཤོག་ཚུར་ཚུར་ཤོག་ཚུར། ཚུར་ཤོག་མ་ཡོང་། ཀུན་དགའ་ཚུར་ལེན་ནས་སླེབས་ཚར་ཡིན། ཅོ། Let's go. ཀུན་དགའ། སློབ་གྲྭ་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཨ་ནི། ཨ་མ་གཅིག་ལབ་དགོས། ཁྱོད་ཨ་མཆོག་ཡག་པོ་ཉན་ཨ། ཨ་མཆོག་ཉན་ཨ། Show me your dimple. Where is dimple? ཨ་ཡེ་གཞན་པ། གཞན་པ། ཨོ་མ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 ། ད་ཀུན་དགའ་གང་ལ་འགྲོ་ད་ཨ་འདྲས་འགྲོ། བཀྲ་ཤིས་བདེ་ལེགས། ཁྱོད་རང་ག་ཅི་ཡོད། འདི་ཨ་མ་རེད། འདི་པ་ཕ་རེད། གཅིག་གཉིས། འདི་ངས་ད་ལྟ་གསར་པ་ཉོས་ཡིན། ཁ་སང་ནང་ལ་གཉིས་ཐམ་པ་ཉོས་ཡིན་པ། ཡིན་ནའི་འདི་གཅིག་ཡག་པོ་ཅིག་ཡོད་སོང་སྟེ་འཕྲོ་བརླག་འགྲོ་ཚར་ཤག་ཨ་ནི་འདི་མ་ཉོ་ར་ཉོ་ཁེལ་སོང་། ཀི་ལོ་23་བླུག་ཆོག་གི་ལ་སྟེ་ན། ཨོ་ཁེ། ད་འདི་ལ་བྱས་ད་ག་རེ་ཞུ་ཉན་འགྲོ་སོང་ལབ་ན། ཨོ་ཁེ། རྣམ་པ་ལྷན་རྒྱས། ད་ད་ལྟ་ངས་འདི་བེག་དེ་མཐོང་ར། ཨ་ནི་ཁྱེད་རང་ཚོ་གིས་ཕལ་ཆེར་ཧ་གོ་ཡོད་ཀྱི་རེད། དེ་གི་ཤེལ་སྒོ་ནང་མཐོང་འདུག་ཕལ་ཆེར་ཤོར་ཤོར་ཅིག་ཧ་གོ་ཡོད་ཀྱི་རེད། ད་གིན་ཁ་སང་ངས་ད་གནས་ཚུལ་གསར་པ་ཅིག་ཞུ་ཡ་ཡོད་ལ་སོ། ཨ་ནི་ང་ནི་བྱས་ན་བློ་དགའ་མཉམ་དུ་ཞུ་དགོས་བསམ་སོང་ར། ཨ་ནི་གོ་སྐབས་ཅིག་རག་མ་སོང་། མདང་དགོང་བློ་དགའ་ཁོ་རང་ཚུར་སླེབས་བྱས་ར། ཨ་ནི་ ཏེ་ནང་ལ་བསྡད། ཨ་ནི་བོལ་རྩེ་ག་འགྲོ་ཟེར་ར། ཨ་ནི་ང་གཉིས་མཉམ་དུ་ཅེ་མཇལ་ར་མ་སོང་། ད་རང་ཞོགས་ཀས་ཡང་སྔ་པོ་ལས་ཀ་འགྲོ་དགོས་ཟེར་ར། ཨ་ནི་ད་གང་ལྟར་ཨ་འདྲ་བསྡད་པ་ཡིན་ན་ཕ་སི་ཕ་སི་བྱས་བྱས་ཡང་ཞུ་ཡ་རག་ས་མ་རེད་བསམ་སོང་། ད་དེ་ག་རེ་ཟེར་ན་ང་གཉིས་ད་གང་ལྟར་ཞུ་བྱ་ཡི་ར་རྡོག་རྡོག་བྱས་བྱས་དུས་ཚོད་རིང་པོ་བཀག་མ་དགོས་བྱས། ང་གཉིས་རྡ་རམ་ས་ལ་ཡ་ད་ལོ་སྤྱི་ཟླ་7་པ་དང་8་པ་ལ་ཡ་འགྲོ་ཡ་ཡིན་ར། མི་གཙོ་བོ་ཅི་ད་ང་ཚོ་བུ་ཆེ་ཡ་དེ་བོད་ཡིག་སློབ་གྲྭ་ལ་བཏང་ཡིན་ར། སམ་མར་སི་ཀུལ་རྡ་རམ་ས་ལ་བཏང་ཡིན། སྤྱིར་བཏང་བྱས་ན་སེ་ར་བྱེས་དང་ད་ལྟ་སེ་ར་དང་ཨ་ནི་ཕ་གི་ཕ་ལྡེ་ར་ལྡུན་དང་དེ་ཚོ་ག་ས་ག་ལ་འདུག་ར། ཡིན་ན་ད་ལོ་ང་ཚོ་དམིགས་བསལ་རྡ་རམ་ས་ལ་ཡ་གོ་སྐབས་དེ་ལེན་བྱས་འགྲོ་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་ག་རེ་ཡིན་ཟེར་ན། ད་ལྟ་ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་7་པའི་ཚེས་8་9་10་བྱས་བྱས་ནི་ཕ་གི་ང་ཚོ་དེ་ཚོགས་གནང་གི་འདུག་ག་རེ་གསུང་ཆོས་གནང་གི་འདུག་དེའི་གོ་སྐབས་བཟང་པོ་དེ་ཟིན་མེད་ར་སོ། དེ་དང་མཉམ་དུ་ང་ཚོ་བུ་མོ་དེ་ད་ལྟ་ཉི་མ་སློབ་གྲྭ་དེ་འདྲ་ལ་ཡ་བོད་ཡིག་ད་བོད་པ་གི་སློབ་གྲྭ་དེ་འདྲ་བཏང་ཡ་ར་ན་བཏང་དགོས་བསམ་སོང་ར། ཨ་ནི་ད་དེ་ཡང་ང་གུང་སེང་མཉམ་དུ་རག་མ་སོང་། བློ་དགའ་བདུན་ཕྲག་གཅིག་གཞུག་གུ་ཡོང་གི་རེད། ང་སྔོན་ལ་འགྲོ་གི་རེད། ང་གུང་སེང་དམིགས་བསལ་ཞུ་དགོས་ཡ་ཡོད་མ་རེད། སོ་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 ད་ངའི་གི་ད་ང་ཚོང་ཁང་དེ་ལ་ཡ་ལས་ཀ་བྱེད་མཁན་རག་ན་འགྲིག་གོ་ར། དེ་རག་སོང་ར། དེ་བྱས་ན་ང་ད་ཅི་ད་ཕྱེད་ཀ་གུང་སེང་དགོངས་པ་ད་ལོ་དབྱར་ཁ་གུང་སེང་བསྡད་ཡ་ཡིན་པ། དེ་བྱས་ཨ་ནི་ད་ལྟ་དམིགས་བསལ་གྱི་ང་ག་རེ་ཞུ་སྙིང་འདོད་ཟེར་ན། ད་ལྟ་བི་ཟ་ཞུ་གི་ར། ཁྱེད་རང་ཚོ་ཨོན་ལའིན་ཞུ་མཁན་དེ་འདྲ་ཡོད་ན། ཨ་ནི་བི་ཟ་ཕ་གི་ཞུས་ཚར། པེ་ཤ་སྤྲད་ཚར། གང་ཚ་བྱས་ཚར་དུས་སྐབས་ལ་ཡ་ཨི་མེལ་ཅིག་སླེབས་ཀྱི་རེད་ར། ཨ་ནི་ཁྱེད་རང་ག་ཅིག་བི་ཟ་དེ་འགྲིག་སོང་མ་རེད། ཞུ་ཡ་དེ་འགྲིག་སོང་། ཨ་ནི་ཁྱེད་རང་སྒུག་བསྡད་ལབ་ཅིག་སླེབས་ཀྱི་རེད་ར། དེའི་ཨི་མེལ་དེ་ལ་གཅིག་པོ་ཡིད་ཆེས་བྱས་རེད་ཤག་ར། གཞན་པ་ཨི་མེལ་འདྲ་མི་འདྲ་དེ་འདྲ་སླེབས་ཀྱི་འདུག་དེ་ཚོ་ལ་ཡིད་ཆེས་བྱེད་ཀྱི་མི་འདུག་ད་ཨི་མེལ་འདྲ་མི་འདྲ་སླེབས་ཀྱི་འདུག་ཁྱེད་རང་ད་ལྟ་བི་ཟ་ཞུ་ཡ་དེ་ཀམ་པི་ལིཊ་ཆགས་མི་འདུག་ཨོ་ལིང་ཀི་དེ་མནན་དང་། ཝ་ཊི་སེབ་ཁ་པར་བཏང་ཤོག་ལབ་འདྲ་བོ་དང་དེ་འདྲ་མང་པོ་ཅིག་སླེབས་ཀྱི་འདུག་ར། དེ་ཚོ་ལ་ཡ་ཁྱེད་རང་ཚོ་ཡིད་ཆེས་བྱེད་ཀྱི་མི་འདུག་དེ་ཚོ་རྫུན་མ་རེད་འདུག་ད། ངས་དེ་ལ་ཨི་མེལ་དེ་ཚོ་བསྟན་ཡོང་གི་ར། ཁ་པར་བཏང་གི་འདུག་ཝ་ཊི་སེབ་བརྒྱུད་ཀྱི་འབྲེལ་བ་བྱེད་ཀྱི་འདུག་ཨི་མེལ་བཏང་གི་འདུག་དེ་ཚོ་རྫུན་མ་རེད་འདུག་ཅེས་ཞུ་ཡ་ཡིན་ར། དེ་འདྲའི་མགོ་སྐོར་མ་ཐེབས་པ་གནང་རོགས་གནང་། དེ་བསྟན་འཛིན་པད་མ། བཀྲ་ཤིས་བདེ་ལེགས། ས་ར་བཀྲ་ཤིས་བདེ་ལེགས་ཅིག་ད། བདེ་མོ་ཡིན་པས། ད་ངའི་གྲོགས་མོ་བསྟན་འཛིན་པད་མ་དང་དེ། བུ་མོ་མཛེས་མ་གཉིས་སླེབས་སོང་། ད་ད་ད། ས་ར། ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། འདི་ག་རེད། འདི་ག་རེད། ཨོ། ད་ད། ད་ཨ་མ་དང་བུ་མོ་གཉིས་དུག་ལོག་གཅིག་པ་གོན་ཤག་ད། རོས། ས་ར། དེ་བསྟན་འཛིན་པད་མ་ང་གཉིས་ད་ཇ་ཅིག་འཐུང་བསྡད་ད་ལྷོད་ལྷོད། ཕྱི་ལོགས་ལ། སང་ཉིན་ནས་ཁྱོད་འགྲོ་རན་མ་རེད་ཡ། ད་ང་གཉིས་ཇ་གི་ཆེད་བྱས་ཡིན་ད། ད་ཕྱི་ལོགས་ལ་གནམ་གཤིས་ཆར་པ་བཏང་ནས་ཟེར་ར། ད་ལྟ་རང་ང་གཉིས་ཚོང་ཡག་ཡོད་ཡག་པོ་རྒྱག་ཡིན་ད། སྒོར་མོ་1000་འགྲོ་ཟེར་ར་འགྲོ་འགྲོ། ཡིན་ན་ལ་སི་ཊི་མ་བཅག་བྱས་ག་ཚོད་རེད། སྒོར་མོ་400 500། དངོས་གནས་བྱས་ན་500་ཡིན་ས་རེད། ཡིན་ན་ཁོ་ད་400་སྤྲད་སོང་། མི་ལག་པ་དང་པོ་ཞིག་འདུག་མི་སྐད་ཆ་ཞིག་འདུག་མེད་ཚང་མ་དེ་གར་ས་སྤྲད་ད་ལབ་ཡོད་ར། ཡིན་ན་མང་པོ་དཔེ་ཉོས་སོང་ར། མི་གཅིག་སྒོར་མོ་500་ལབ་ན་མང་པོ་རེད་ད་ར། ཧིང་མིན་དང་གཉིས་ཆ་ཉོས་སོང་། ད་ང་གཉིས་ཇ་གཅིག་འཐུང་བསྡད་ཡོད། ད་གིན་ངས་ཞུས་པ་ནང་བཞིན་རེད། ད་ང་དེའི་ཟླ་མཇུག་ལ་འགྲོ་ཡ་ཡིན། ཁྱེད་རང་ཚོ་ལ་ཡ་ཕ་གིའི་གནས་ཚུལ་གསར་པ་འདི་འདྲ་ཡོད་ན་ཨ་ནི་ཞུ་གི་ཞུ་གི་བྱས་ང་རང་ཚོ་མཉམ་དུ་འགྲོ་དགོས་ར། ཨ་ནི་ཚང་མ་ལ་ཚེ་རིང་ནད་མེད། ཨ་ནི་གུང་སེང་སྐྱིད་པོ་བཏང་། གུང་སེང་སྐྱིད་པོ་བཏང་། གུང་སེང་སྐྱིད་པོ་བཏང་། ང་གཉིས་ད་ཐུག་ར་ད་འདི། ཡིན་ན་ད་ཕ་གི་རྡ་རམ་ས་ལ་ཡ་ངེད་ཀྱི་བརྙན་ཐུང་ལྟ་མཁན་འདི་འདྲ་ཡོད་ན་ཨ་ནི་ང་ཚོ་ཕ་གི་ཐུག་ཡོང་ལ་བྱ། ཡོད་པ་རང་། ཐུག་ཡོང་གོ། ཅི་ཅི་ན་ཡོད་རྒྱུ་མ་རེད་ད་ང་ཚོ། བརྙན་ཐུང་བཟོ་མཁན་མང་པོ་རེད་རྡ་རམ་ས་ལ། ཡ་ཡ། ཨ་ནི་ཐུགས་རྗེ་གནང་། བརྙན་ཐུང་འདི་ཡག་པོ་མཐོང་སོང་ན། ཨ་ནི་ཐེའུ། ཐེའུ་མནན་རོགས་གནང་། ཡང་འགྲོ། དེ། ད་མ་རོ་མ་རོ། ང་གཉིས་སྐད་ཆ་བཤད་བཅུག་གི་མི་འདུག་ར། ཡང་འགྲོ་གཉིས་རྗེས་ཏེ་ཅི་ཏི་རྩེ་ཅི་ནི་བཞག་ཡིན་པ། ཨོ་ཁེ། ནི་ཅི་ད་ད་ཁོ་པེ་མ།